ཚར་དུས་འདི་ཡི་གི་མཐའ་མ་དེ་གི་ཕན་ཡོན་དང་ད་བསྔོ་བ། འོ་དེ་ཚོ་བཤད་ཀྱི་ཡོད་རེད། འདི་ལེའུ་མཐའ་མ་དེ་གི། དེ་བྱེད་དུས་འདི་ལ་དེ་ནས། ཁམས་ལ་དམིགས་པའི་ཕན་ཡོན་གྱི་འདི་ལ་ཤེས་བྱ་འགོད་པ་དང་། འཆད་བྱེད་བཤད་པ། གང་ལྟར་བརྗོད་བྱ་དང་རྗོད་བྱེད་གཉིས་སྒོ་ནས་བཤད་ཀྱི། ད་འདི་ཡན་ཆད་ཀྱི་རྡོ་རྗེ་གནས་བདུན་བཤད་རོ། ད་རྡོ་རྗེ་གནས་བདུན་གྱི་དེ་གི་བརྗོད་བྱ་འདི་འདྲ་ཅིག་རེད། གནས་བདུན་དེ་ཤིན་ཏུ་རྟོགས་དཀའ་བ། དེ་ནས་དེ་རྟོགས་པ་ཡིན་ན་ཕན་ཡོན་ཆེན་པོ་དང་ལྡན་པ་དེ་འདྲ་ཅིག་རེད། རྡོ་རྗེ་གནས་བདུན་བརྗོད་བྱ་དེ། དེ་ནས་རྗོད་བྱེད་དེ་གང་ཡིན་ཟེར་ན། རྗོད་བྱེད་དེ་ཚིག་དེ་ལ་ད་ཅིག་ནོར་འཁྲུལ་མེད་པ། བསྟན་བཅོས་ཀྱི་ཡོན་ཏན་ཆ་ཚང་དང་ལྡན་པ་དེ་འདྲ་ཅིག་ཡིན་གསུངས་གི། གང་ལྟར་ཤེས་བྱ་འགོད་པ་དང་འཆད་བྱེད་བཤད་པ་ཟེར་རྣམ་པ་གཉིས་ཡོད་རེད། ས་བཅད་དང་དེ་ཡིན་དུས་དང་པོ་ཤེས་བྱ་འགོད་པ་དེ་རེད། ཤེས་བྱ་འགོད་པ་དེ་ལ་ཡང་རྟོགས་དཀའ་བ་དང་། དེ་ནས་རྟོགས་དཀའ་བ་དང་མོས་པའི་ཕན་ཡོན་ཡིན་ཟེར། ཁམས་ལ་མོས་པའི་ཕན་ཡོན་བཤད་པ་དེ། ཤེས་བྱ་དེ་ལ་རྣམ་པ་གཉིས་ཡོད་པ་ལས་དང་པོ་རྟོགས་དཀའ་བ་བཤད་པའི་དབང་དུ་བྱས་ནས། སངས་རྒྱས་ཁམས་དང་སངས་རྒྱས་བྱང་ཆུབ་དང་། སངས་རྒྱས་ཆོས་དང་སངས་རྒྱས་ཕྲིན་ལས་ཏེ། དག་པའི་སེམས་ཅན་གྱིས་ཀྱང་བསམ་བྱ་མིན། འདི་ནི་འདྲེན་པ་རྣམས་ཀྱི་སྤྱོད་ཡུལ་ཡིན་ཞེས་བྱ་བ་སྟེ། ད་འདི་རྒྱུ་ཁམས་སོགས་བཤད་པའི་སྐབས་སུ་འདི་ཐུན་མོང་དུ་བཤད་པ་དང་སོ་སོར་བཤད་པ། ཁམས་ལ་དམིགས་པའི་ཕན་ཡོན་ཟེར་ནས་གསུམ་བཤད་ཀྱི་རེད་བ། དེའི་ནང་ནས་ད་བཤད་མ་ཐག་པའི་རྒྱུ་ཁམས་གསུམ་བཤད་ཟིན་མ་ཐག་པའི་གི་སྐབས་སུ། དེ་འདི་སངས་རྒྱས་ཁམས་དང་ཟེར་ཏེ། སངས་རྒྱས་ཀྱི་ཁམས། སངས་རྒྱས་ཐོབ་པའི་གི་རྒྱུ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་པ་དེ་བྱས། ཨ་ནི་སངས་རྒྱས་བྱང་ཆུབ་ཟེར་ནས་དེ་ལ་བརྟེན་ནས་ཀྱི་ཐོབ་པའི་གི་བྱང་ཆུབ་ཟེར། དེ་ནས་སངས་རྒྱས་བྱང་ཆུབ་དང་། སངས་རྒྱས་ཆོས་ཟེར་ན་བྱང་ཆུབ་དེ་ལ་ཡོད་པའི་གི་ཡོན་ཏན། ཡོན་ཏན་དེ་བྱས། དེ་ནས་སངས་རྒྱས་ཀྱི་ཕྲིན་ལས་དེ། སངས་རྒྱས་ཀྱི་ཕྲིན་ལས་ཞེས་བྱ་བ་དེ་དེ་རེད། ད་བཤད་མ་ཐག་པའི་གི་སངས་རྒྱས་ཀྱི་ཕྲིན་ལས་དེ། དེ་ཚོ་ག་རེ་རེད་ཟེར་ན། དག་པའི་སེམས་ཅན་གྱིས་ཀྱང་བསམ་མི་བྱ། བསམ་བྱ་མིན་ཟེར་དུས། དག་པའི་ས་ལ་གནས་པའི་གི་བྱང་ཆུབ་སེམས་དཔའ་སེམས་ཅན་རྣམས་ཀྱིས་ཀྱང་ཇི་ལྟ་བ་བཞིན་དུ་བསམ་པར་བྱ་བའམ་རྟོགས་པར་བྱ་བ་མ་ཡིན་ཞེས་བྱ་བ། འོ་དེ་བཤད་གི། འདི་བསམ་གྱིས་མི་ཁྱབ་པ་ཞིག་ཡིན་ཟེར། དེ་ཇི་ལྟ་བ་བཞིན་དུ་རྟོགས་དགོས་ན། ད་ཁམས་དང་བྱང་ཆུབ་དང་ཡོན་ཏན་ཕྲིན་ལས་དེ་ཚོ་ཤིན་ཏུ་གསལ་པོ་མ་འདྲེས་པ་ཇི་ལྟ་བ་བཞིན་དུ་རྟོགས་མཁན་དེ། ཨ་ནི་སོ་སོ་སྐྱེ་བོ་དང་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས། ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་བསམ་པར་བྱ་བའམ་རྟོགས་པར་བྱ་བའི་གི་ཡུལ་མ་ཡིན་ཞེས་བྱ་བ། འོ་ན་འདི་སུ་གིས་རྟོགས་ཀྱི་རེད། ཇི་ལྟ་བ་བཞིན་དུ་རྟོགས་མཁན་སུ་རེད་ཟེར་ན། འདི་ནི་འདྲེན་པ་རྣམས་ཀྱི་སྤྱོད་ཡུལ་ཡིན། འདི་ནི་འདྲེན་པ་སྟེ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི། སངས་རྒྱས་བཅོམ་ལྡན་འདས་ཁོ་ནའི་གི་སྤྱོད་ཡུལ་ཡིན་ཞེས་བྱ་བ། ཇི་ལྟ་བ་བཞིན་དུ་རྟོགས་པ་དེ་བྱེད་དུས་ཤིན་ཏུ་རྟོགས་དཀའ་བོ་ཡིན་པ་ཤེས་པ་རེད། འདི་ཁམས་དང་བྱང་ཆུབ་དང་ཡོན་ཏན་ཕྲིན་ལས་ཟེར་གྱི་འདུག་ཚོ། ད་དེ་འདྲ་བོ་དེ། དེ་ནས་ཇི་ལྟ་བ་བཞིན་དུ་མ་རྟོགས་པ་ཡིན་ན་ཡང་། མ་རྟོགས་པ་ཡིན་ན་ཡང་དེ་ལ་མོས་པ་བྱེད། དད་པ་བྱེད་རོ། མོས་པ་དང་དད་པ། དེ་ལ་ཐོས་བསམ་སྒོམ་གསུམ་བྱས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། འོ་ད་དེ་བཤད་ཀྱི་ཡོད་རེད། ཕན་ཡོན། ཕན་ཡོན་དེ་ལ་མདོར་བསྟན་རྒྱས་བཤད་གཉིས་འདུག་དང་པོ་མདོར་བསྟན་པ་རེད། བློ་ལྡན་རྒྱལ་བའི་ཡུམ་དེ་ལ་མོས་པ། སངས་རྒྱས་ཡོན་ཏན་ཚོགས་ཀྱིས་སྣོད་གྱུར་ཏེ། བསམ་མེད་ཡོན་ཏན་ཚོགས་ལ་མངོན་དགའ་བའི། སེམས་ཅན་ཀུན་གྱི་བསོད་ནམས་ཟིལ་གྱིས་གནོན། ཞེས་བྱ་བ་དེ། བློ་ལྡན་དེ་བློ་གྲོས་དང་ལྡན་པ་རྒྱལ་བའི་གི་ཡུམ། ད་རྒྱལ་བའི་གི་ཡུམ་ཟེར་ན་སངས་རྒྱས་སྐྱེ་བ་སྐྱེད་པའི་གི་རྒྱུ། ད་གཙོ་བོ་ཁམས་ཞེས་པའི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ། ཨ་ནི་དེ་ལ་མོས་པ་བྱས་པ་ཡིན་ན། ཇི་ལྟ་བ་བཞིན་དུ་མ་རྟོགས་པ་ཡིན་ན་ཡང་དེ་རྟོགས་ན་ཅི་མ་རུང་སྙམ་པ་ལྟ་བུ་མོས་པ་དང་དད་པ། ཨ་ནི་མོས་པ་དང་དད་པ་བྱས་ནས་དེ་ལས་ག་ཟེར་གི་རེད། དེ་ལ་ཐོས་བསམ་སྒོམ་གསུམ་བྱས་དེ་འདྲ་བྱས་པ་ཡིན་ན། སངས་རྒྱས་ཡོན་ཏན་ཚོགས་ཀྱིས་སྣོད་གྱུར་ཏེ་ཟེར་ན། དེ་ལ་བརྟེན་ནས་སངས་རྒྱས་ཀྱི་ཡོན་ཏན་གོང་དུ་ཇི་སྐད་བཤད་པའི་གི་བྱང་ཆུབ་ཡོན་ཏན་ཕྲིན་ལས་ཚང་མ་དེ་དེ་ལ་བརྟེན་ནས་འབྱུང་གི་རེད་ཟེར། སྣོད་ནང་བཞིན་རེད་ཟེར། དཔེར་ན་མོས་པ་ཡོད་ན། ཆོས་རྣམས་ཐམས་ཅད་རྐྱེན་བཞིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས་ཞེས་བྱ་བ་གསུངས་པ་ནང་བཞིན་གྱི། འདི་ཁམས་དང་བྱང་ཆུབ་ལ་སོགས་པ་འདི་ཚོ་ཡོན་ཏན་དེ་ཇི་ལྟ་བ་བཞིན་དུ་ད་ལྟ་རྟོགས་གི་མ་རེད་དེ། དེ་རྟོགས་པའི་གི་མོས་པ་བྱས། དེ་ལ་དད་པ་བྱས་ན། འོ་དེ་ནས་རིམ་པས་བཞིན་དུ་རྟོགས་ནས་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་འབྱུང་བའི་གི་སྣོད་ལྟ་བུ་ཡིན་ཞེས་བྱ་བ། སྣོད་དུ་འགྱུར་བ་ཡིན་པ་སྟེ། བསམ་མེད་ཡོན་ཏན་ཚོགས་ལ་མངོན་དགའ་བའི། བསམ་དུ་མེད་པའི་གི་ ཁམས་དང་བྱང་ཆུབ་དང་ཡོན་ཏན་ཕྲིན་ལས་དེ་སོགས་ལ་མངོན་པར་དགའ་མཁན་གྱི་གང་ཟག་རྣམས་ཀྱིས་མངོན་པར་དགའ་བའི་སེམས་ཅན་ཀུན་གྱི་བསོད་ནམས་ཟིལ་གྱིས་གནོན་ཞེས་བྱ་བ། དེ་འདྲའི་མངོན་པར་དགའ་བའམ་དེ་ལ་དད་པ་སྐྱེས་པ་ཡིན་ན། དེའི་དད་པའི་གི་བསོད་ནམས་དེ་ག་འདྲ་ཞིག་ཡོད་རེད་ཟེར་ན། སེམས་ཅན་ཀུན་གྱི་བསོད་ནམས་ཟིལ་གྱིས་གནོན། སེམས་ཅན་ཀུན་དེ། ད་སོ་སོ་སྐྱེ་བོ་རྣམས་ཀྱིས་འདི་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་རྩིས་མ་ཟིན་པའི་གི། དེ་ནི་སྦྱིན་པ། རྩིས་མ་ཟིན་པའི་གི་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པའི་གི་མངོན་མཐོ་དང་ངེས་ལེགས་ཀྱི་དགེ་བ་ཐམས་ཅད་ལས་ཟིལ་གྱིས་གནོན་པ་ཡིན་ཞིང་། འདི་དགེ་བ་འདི་དཔེ་ཆེན་པོ་ཡིན་དུས་དགེ་བ་གཞན་ཕལ་པ་དེ། ཁམས་ལ་མོས་པ་ལ་སོགས་པ་འདི་དག་གི་རྩིས་མ་ཟིན་པའི་གི་དགེ་བ་གཞན་ག་རེ་ཡོད་ན་དེ་དག་ཐམས་ཅད་ཟིལ་གྱིས་གནོན་ཐུབ་པ་ཡིན་ཞེས། འོ་འདི་གི་མདོ་བསྟན་གྱི་ཡོད། ད་རྒྱས་པ་བཤད་ཀྱི་རེད། གང་གིས་བྱང་ཆུབ་དོན་དུ་གཉེར་བའི་སྲིད་ཞིང་ནོར་བུས་སྤྲས་པ་ནི། སངས་རྒྱས་ཞིང་དུ་མཉམ་པ་ཉིད་རེག་ཆོས་རྒྱལ་རྣམས་ལ་རྟག་འབུལ་ན། གཞན་གང་འདི་ལས་ཚིག་ཙམ་ཐོས་ཤིང་ཐོས་ནས་ཀྱང་ནི་མོས་ན་ནི། སྦྱིན་པ་ལས་ཀྱང་དགེ་བ་དེ་ལས་བསོད་ནམས་ཆེས་མང་ཐོབ་པར་འགྱུར་ཞེས་བྱ་བ་སྟེ། འདི་དེ་གསུངས་པར་ད། འདི་འདྲའི་གི་ཁམས། རྒྱུ་ཁམས་གསུམ་གཞན་ལ་མོས་པའི་གི་གང་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་མོས་པ་བྱས་དད་པ་བྱས་པའི་གི་དགེ་བ་སྦྱོར་བ། སོ་སོ་སྐྱེ་བོ་གི་དགེ་བ་སྦྱོར་བ། དེའི་དགེ་བ་དེ་དགེ་བ་གཞན་སྦྱིན་པ་ལས་བྱུང་བའི་གི་དགེ་བ་ལས་ཁྱད་པར་དུ་འཕགས་པ་ཡིན་པ། ཚུལ་ཁྲིམས་ལས་བྱུང་བའི་གི་དགེ་བ་ལས་ཁྱད་པར་དུ་འཕགས་པ་ཡིན་པ། སྒོམ་པ་ལས་བྱུང་བའི་གི་དགེ་བ་གཞན་ལས་ཁྱད་པར་དུ་འཕགས་པ་ཡིན་པ། འོ་དེ་འདྲ་བཤད་གི་རེད། ད་དང་པོ་ཤེར་ཕྱིན་གྱི་འདི་ནང་བཤད་པའི་གི་ཁམས་ལ་མོས་པ་ལ་སོགས་པའི་དགེ་བ་དེས། འདི་ཁམས་ལ་མོས་པ་ལ་སོགས་པའི་རྩིས་མ་ཟིན་པའི་གི་གཞན་སྦྱིན་པ་གཏོང་ཡ་སྦྱོར་བ། འོ་དེའི་ལས་ཁྱད་པར་དུ་འཕགས་པ་ཡིན་ཞེས། དེ་ག་འདྲ་རེད་ཟེར་ན་དཔེར་ན་འདི་འདྲ་བཤད་གི་རེད། གང་ཞིག་མི་གང་ཞིག་ཅིག་གིས། བྱང་ཆུབ་དོན་དུ་གཉེར་བའི། བྱང་ཆུབ་བམ་སངས་རྒྱས་ཐོབ་པ་དོན་དུ་གཉེར་བའི། གསེར་ཞིང་ནོར་བུས་སྤྲས་པ་ནི་ཟེར་ན་གསེར་ཞིང་ཁམས་ཀྱི་མང་པོ་ཅིག་རེད་བ། ད་དཔེར་ན་འཛམ་བུ་གླིང་ལྟ་བུ་འདི་ཡོངས་སུ་རྫོགས་པ་གསེར་གྱི་བཟོ། གསེར་གྱི་རྒྱན་ཆ་གིས་ཕར་བཀང་ནས། ཨ་ནི་དེ་འདྲའི་གི་སངས་རྒྱས་ཞིང་རྡུལ་མཉམ་པ། མང་ཉུང་གི་དབང་དུ་བྱས་པ་ཡིན་ན་སངས་རྒྱས་ཞིང་ཁམས་ཀྱི་རྡུལ་ཕྲན་དང་མཉམ་པ། དེ་ནས་དེ་འདྲའི་གྲངས་བསམ་གྱིས་མི་ཁྱབ་པ་འདི་ཞིང་ཁམས་མང་པོ་ཅིག་སྤྲུལ་ནས། དེ་ནས་ཉི་མ་རེ་རེ་བཞིན་དུ་ཆོས་ཀྱི་རྒྱལ་པོ་སངས་རྒྱས་རྣམས་ལ་དུས་རྟག་ཏུ་ཕུལ་བ་ཡིན་ན། ད་གསེར་གྱི་འཛམ་བུ་གླིང་ལྟ་བུ་གི་དེ་འདྲའི་གླིང་མང་པོ་ཅིག་ལ་གསེར་གྱི་ནོར་བུ་གི་རྒྱན་ཆ་སྤྲས་བཞག་པའི་གི། ཨ་ནི་དེ་འདྲའི་གྲངས་མེད་པ་མང་པོ་ཅིག་ཉི་མ་རེ་རེ་བཞིན་དུ་སངས་རྒྱས་རྣམས་ལ་ཕུལ་བ་ཡིན་ན་བསོད་ནམས་ག་ཚོད་ཡོད་རེད་ཟེར་ན། ད་དེ་བསོད་ནམས་རྒྱ་ཆེན་པོ་ཞེ་པོ་རེད་བ། གསེར་འཛམ་བུ་གླིང་ཡོངས་སུ་བཀང་ཅིག་མ་དགོས། གསེར་ཁང་པ་འདི་ག་ཚོད་ཅིག་གི་རྒྱན་ཆ་བཟོས་ནས་ཉི་མ་རེ་རེ་བཞིན་དུ་སངས་རྒྱས་ལ་ཕུལ་ཐུབ་ན་དེ་ནི་ཅིག་བསོད་ནམས་རྒྱ་ཆེན་པོ་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་པ་དེ་བཤད་མ་དགོས་པ་ཅིག་རེད་བ། འོ་དེ་ལས་ཀྱང་། དེ་ལས་ཀྱང་གཞན་གང་ཞིག་འདི་ལས་ཚིག་ཙམ་ཐོས་ཤིང་། ཁམས་ལ་སོགས་པ་བྱང་ཆུབ་འདི་སོགས་ཚིག་ཙམ་ཐོས་ཤིང་། ཐོས་ནས་ཀྱང་ནི་དེ་ལ་མོས་པ་ཡིན་ན། དེ་ནི་སྔ་མ་གསེར་གྱི་འཛམ་བུ་གླིང་དུ་བཀང་ནས་ཉི་མ་རེ་རེ་བཞིན་དུ་སངས་རྒྱས་ལ་སྦྱིན་པ་གཏོང་བ་དེ་ལས། སྦྱིན་པ་གཏོང་བ་ལས་བྱུང་བའི་དགེ་བ་དེ་ལས་ཀྱང་བསོད་ནམས་ཆེས་མང་བ་ཐོབ་པ་ཉིད་དུ་འགྱུར་རོ་ཞེས་བྱ་བ། འོ་ད་དེ་གསུངས་པ་རེད། དེ་ཧ་ལས་པའི་གི་རྒྱ་ཆེན་པོ་བསོད་ནམས་རྒྱ་ཆེན་པོ་ཡིན་པ་ཞིག་གསུངས་རེད་དེ། སྦྱིན་པ་ལས་བྱུང་བའི་གི་བསོད་ནམས་དེ་འདྲའི་ཆེན་པོ་ཞིག་བཏང་བ་ཡིན་ན། སྦྱིན་པ་དེ་འདྲའི་ཆེན་པོ་ཞིག་གཏོང་བ་ཡིན་ན། སངས་རྒྱས་ལ་མཆོད་པ་ཕུལ་ནས་དེ་འདྲ་བྱས་པ་ཡིན་ན་ད་བསོད་ནམས་རྒྱ་ཆེན་པོ་རེད་དེ། དེ་ལས་ཀྱང་འདི་ཁམས་ལ་མོས་པ་ཡིན་ན། བྱང་ཆུབ་ཐོབ་པར་བྱེད་པའི་གི་མོས་དེ་ལ་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན་བསོད་ནམས་རྒྱ་ཆེན་པོ་དེ་འདྲས་ཅིག་ཐོབ་པ་ཡིན་ཞེས་བྱ་བ་དེ་གསུངས་པ་རེད། འདི་སོགས་ད་མདོ་ཡི་ནང་དུ་གསུངས་པའི། ཡེ་ཤེས་སྣང་བ་རྒྱུ་ཅན་གྱི་མདོ་ཡི་ནང་དུ་དེ་ལས་གསུངས་ཡོད་ཟེར་གི་འདུག་དེས་གསུངས་པའི་གི་མདོ་ཡི་དོན་དུ་ཚིགས་བཅད་བྱས་ནས་མར་གསུངས་བཞག་པ་རེད། འདི་སོགས་ད་སངས་རྒྱས་ཀྱི་གསུང་རེད། དངོས་གནས་བྱས་ན། འདི་ལ་ཡིད་ཆེས་དང་དད་པ་བྱེད་དགོས་ཀྱི་རེད། དད་པ་དང་ཡིད་ཆེས་དེ་འདྲ་བྱས་ན་ད་ང་ཚོ་འདྲ་བོ་ཡིན་ན་དཔེར་ན་ད་ལྟ་མོས་པ་ཡོད། ཐོས་བསམ་བྱས་དེ་འདྲ་བྱས་ན་བསོད་ནམས་དེ་ཚོ་ཐོབ་ཀྱི་རེད། རྒྱ་ཆེན་པོ། དེ་བཞིན་དུ་ཚུལ་ཁྲིམས་ལས་བྱུང་བའི་དགེ་བའི་རྩ་བ་ཡང་གཞན་ལས་ཀྱང་ཁྱད་པར་དུ་འཕགས་པ་ཡིན་པ། བློ་ལྡན་གང་ཞིག་བླ་མེད་བྱང་ཆུབ་འདོད་པས་དཀའ་བ་དུ་མ་ཡང་། ལུས་ངག་ཡིད་ཀྱིས་འབད་པ་མེད་པར་ཚུལ་ཁྲིམས་དྲི་མེད་སྲུང་བྱེད་ལ། གཞན་གང་འདི་ལས་ཚིག་ཙམ་ཐོས་ཤིང་ཐོས་ནས་ཀྱང་ནི་མོས་ན་ནི། ཚུལ་ཁྲིམས་ལས་བྱུང་དགེ་བ་དེ་ལས་བསོད་ནམས་ཆེས་མང་ཐོབ་པར་འགྱུར་ཞེས་བྱ་བ་དེ་ཡང་བློ་དང་ལྡན་པ་གང་ཟག་གང་ཞིག་གིས་བླ་ན་མེད་པའི་བྱང་ཆུབ་ཐོབ་པར་འདོད་པས། དཀའ་བ་དུ་མ་ལ་ཡང་། དཀའ་བ་དུ་མ་ལ་ད་ཅིག་ལོ་གཅིག་གཉིས་མ་ཡིན་པ། མི་ཚེ་གཅིག་གཉིས་མ་ཡིན་པ། དེ་ནི་དཀའ་བ་དུ་མ་ལ་ཡང་ལུས་ངག་ཡིད་ཀྱིས་འབད་པ་མེད་པར་ཚུལ་ཁྲིམས་དྲི་མེད་སྲུང་བ། ད་ལུས་ཀྱི་ཚུལ་ཁྲིམས། ངག་གི་ཚུལ་ཁྲིམས། ཡིད་ཀྱི་ཚུལ་ཁྲིམས་དེ་སོགས་དེ་དེ་ནི་འབད་པ་མི་དགོས་པ། འབད་མེད་ལྷུན་གྲུབ་ཀྱི་ཚུལ་གྱི་སྒོ་ནས་ད་རྩ་ནས་གང་ལྟར་ཚུལ་ཁྲིམས་དེ་ལ་སྐྱོན་འདྲ་བོ་རྩ་ནས་མ་བྱུང་བ། ད་ལུས་ངག་ཡིད་གསུམ་གྱི་ཚུལ་ཁྲིམས་དེ་ལ་སྐྱོན་རྩ་ནས་མ་བྱུང་བ་དཀའ་བ་དུ་མ་མང་པོ་ལ་དེ་འདྲའི་སྲུང་བསྡད་པ་ཡིན་ན། དེ་འདྲའི་སྲུང་བསྡད་པ་ཡིན་ན་ད་འདི་ལ་ཕན་ཡོན་ག་འདྲ་ཡོད་རེད་ཟེར་ན། ད་འདི་ཚུལ་ཁྲིམས་ཀྱི་གཙང་མ་ཡིན་པ། ཡུན་རིང་པོ་དེ་འདྲའི་ཅིག་ལ་ཚུལ་ཁྲིམས་སྲུང་ཐུབ་ན་དེ་ཕན་ཡོན་ཆེན་པོ་ཡོང་གི་ཡོད་པ་དེ་ད་བཤད་མ་དགོས་པ་ཅིག་རེད་བ། ལུས་ངག་ཡིད་ཀྱིས་འབད་པ་མེད་པར་ཚུལ་ཁྲིམས་དྲི་མེད་སྲུང་བར་བྱེད་ལ་ཞེས། ད་དེའི་དགེ་བ་ཅིག་ཡོད་རེད་བ། དེ་འདྲའི་གི་ཚུལ་ཁྲིམས་སྲུང་བའི་དགེ་བ་ཅིག་ཡོད་རེད་བ། དགེ་བ་དེ་ལས་ཀྱང་ད་ཁམས་འདི་ལ་མོས་པ་བྱས་ནས་ཐོས་བསམ་བྱས་པ་ཡིན་ན་དགེ་བ་དེ་ལས་ཀྱང་བསོད་ནམས་ཁྱད་པར་དུ་འཕགས་པ་ཡིན་གསུངས་པ་རེད། གཞན་གང་འདི་ལས་ཚིག་ཙམ་ཐོས་ཤིང་ཟེར། གང་ཟག་གཞན་གང་ཞིག་གིས་འདི་ལས་རྒྱུད་བླ་མ་ལྟ་བུ་འདི་ལས་ཨ་ནི་ཁམས་དང་བྱང་ཆུབ་དེ་སོགས་ཀྱི་ཚིག་བཤད་པའི་གི་བརྗོད་བྱ་དེ་ཚིག་ཙམ་ཐོས་ཤིང་། ཐོས་ནས་ཀྱང་ནི་མོས་ན་ནི། མོས་ནས་དད་པ་བྱས་པ་ཡིན་ན་ཞེས། མོས་པ་བྱས་ནས་ད་དེ་ཐོབ་དགོས་ཀྱི་འདུག་དེ་ཡག་པོ་རེད་བསམ་ནས་ཐོས་བསམ་སྒོམ་གསུམ་བྱས། དེ་ལ་མོས་པ་བྱས་པ་ཡིན་ན། འོ་ད་སྔ་མ་ཚུལ་ཁྲིམས་ལས་བྱུང་བའི་དགེ་བའི་རྩ་བ་དེ་ལས་ཀྱང་ནི་བསོད་ནམས་ཆེས་མང་བ་ཉིད་དུ་ཐོབ་པར་འགྱུར་རོ་ཞེས་བྱ་བ། འོ་ད་དེ་ཚུལ་ཁྲིམས་ལས་བྱུང་བའི་དགེ་བ་དེ་ལས་ཀྱང་བསོད་ནམས་ཆེས་མང་བ་ཉིད་དུ་ཐོབ་པར་འགྱུར་རོ། ད་གསུམ་པ་བསྒོམས་པ་ལས་བྱུང་བའི་དགེ་བའི་རྩ་བ་གཞན་ལས་ཀྱང་ཡང་ཁམས་ལ་མོས་པ་ཡིན་ན་བསོད་ནམས་དེ་ལས་ཀྱང་ཁྱད་པར་དུ་འཕགས་པ་ཡིན་པ་བཤད་ཀྱི་ཡོད་རེད། གང་ཞིག་འདི་ན་སྲིད་པ་གསུམ་གྱི་ཉོན་མོངས་མུན་གྱི་བསམ་གཏན་ནི། ལྷ་དང་ཚངས་གནས་མཐར་སོན་རྫོགས་པའི་བྱང་ཆུབ་འཕོ་མེད་ཐབས་བསྒོམས་ལ། གཞན་གང་འདི་ལས་ཚིག་ཙམ་ཐོས་ཤིང་ཐོས་ནས་ཀྱང་ནི་མོས་ན་ནི། བསམ་གཏན་ལས་བྱུང་དགེ་བ་དེ་ལས་བསོད་ནམས་ཆེས་མང་ཐོབ་པར་འགྱུར་ཞེས་བྱ་བ་སྟེ། ཡང་གང་ཟག་མི་གང་ཟག་གང་ཞིག་གིས་འདི་ལ་ཟེར། སྲིད་པ་གསུམ་གྱི་ཉོན་མོངས་མུན་གྱུར་ཟེར་འདུག་སྲིད་པ་གསུམ་ཟེར་ན་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ཁམས་གསུམ་པོ་གི་ཉོན་མོངས་པ་མུན་གྱུར་བ་ཟེར་ན་ཉོན་མོངས་པའི་གི་མུན་དེ་བཅོམ་པའོ། སྤང་བ། གང་ལྟར་བསྒོམས་པ་ལས་བྱུང་བ་ཟེར་གྱི་དེ། འདི་བསམ་གཏན་ཞི་གནས་སྒོམ་དགོས་ཀྱི་ཡོད་རེད། བསམ་གཏན་བསྒོམས་ནས་བསམ་གཏན་བཞི་ཐོབ་པ་བྱས། བསམ་གཏན་བཞི་ཐོབ་སོང་ན་འདོད་པའི་ཁམས་ཀྱི་ཉོན་མོངས་སྤང་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དེ་ནས་བསམ་གཏན་སྔ་མ་སྔ་མ་གི་ཉེར་བསྡོགས་སྔ་མ་སྔ་མ་ཐོབ། ཉེར་བསྡོགས་དེ་གི་ཕྱི་མ་ཕྱི་མ་བསམ་གཏན་དངོས་གཞི་ཐོབ་ཀྱི་ཡོད་རེད། ད་བསམ་གཏན་དངོས་གཞི་བསམ་གཏན་གཉིས་པ་གི་དངོས་གཞི་ཐོབ་སོང་ན་བསམ་གཏན་དང་པོའི་གི་ཉོན་མོངས་སྤང་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་བསམ་གཏན་བཞི་ཐོབ་པ་བྱེད་རེད་བ། ད་དེའི་སྟེང་དུ་གཟུགས་མེད་བཞི། བསམ་གཏན་བཞི་དང་གཟུགས་མེད་བཞི་ཐོབ་པ་ཡིན་ན་དེ་ནི་ཁམས་གསུམ་གྱི་ཉོན་མོངས་པ་དེ་དག་ཐམས་ཅད་མངོན་གྱུར་མེད་པར་སྤང་འགྲོ་གི་ཡོད་རེད། དེ་འདྲ་བྱས་ནས་གང་ལྟར་བསམ་གཏན་སྒོམ་བརྒྱབ་ནས་བསམ་གཏན་བཞི་དང་གཟུགས་མེད་བཞི་ཐོབ་པའི་གི་གང་ཟག་ཅིག་ཡིན་ན། ད་དེ་བསྒོམས་པ་ལས་བྱུང་བའི་དགེ་བ་ག་འདྲ་ཞིག་ཡོད་རེད་ཟེར་ན། དགེ་བ་དེ་ཚད་མེད་པ་རྒྱ་ཆེན་པོ་ཅིག་ཡོང་གི་ཡོད་རེད། འོ་དེ་བཤད་གི་རེད། གང་ཞིག་སྲིད་པ་གསུམ་གྱི་ཉོན་མོངས་མུན་གྱི་བསམ་གཏན་ནི། ལྷ་དང་ཚངས་གནས་མཐར་སོན་ཟེར་འདུག་ལྷ་ཡི་གི་གཟུགས་ཁམས་ཀྱི་ལྷ་དང་དེ་ནས་ཚངས་པའི་གི་གནས་ལ་སོགས་པ་མཐར་སོན་པ་དེ་མཐར་ཕྱིན་པ་རྫོགས་པའི་བྱང་ཆུབ་འཕོ་མེད། དེ་འཕོ་བ་མེད་པ་སླར་ཕྱིར་མི་ལྡོག་པའི་གི་ཐབས་བསྒོམས་པ་ཡིན་ན། བསྒོམས་པ་ཡིན་ན་ད་དེ་བསོད་ནམས་ག་འདྲ་ཞིག་ཡོད་ཟེར་ན་རྒྱ་ཆེན་པོ་བཤད་མ་དགོས་པ་ཅིག་རེད། དེ་ལས་ཀྱང་མི་གཞན་གང་འདི་ལས་ཚིག་ཙམ་ཐོས་ཤིང་། མི་གཞན་གང་ཞིག་གིས་འདི་རྒྱུད་བླ་མ་ནང་བཤད་པའི་གི་ཁམས་དང་བྱང་ཆུབ་ཡོན་ཏན་ཕྲིན་ལས་དེ་སོགས་ཀྱི་ཚིག་ཙམ་ཐོས་ཤིང་ཐོས་ནས་ཀྱང་ནི་དེ་ལ་མོས་པ་བྱས་པ་ཡིན་ན་ཞེས། མོས་པ་བྱས་དད་པ་བྱས་དེ་འདྲ་བྱས་པ་ཡིན་ན་ནི་སྔ་མ་བསམ་གཏན་ལས་བྱུང་བའི་དགེ་བ་དེ་ལས་ཀྱང་བསོད་ནམས་ཆེས་མང་པོ་ཉིད་དུ་ཐོབ་པར་འགྱུར་རོ་ཞེས་བྱ་བ། འོ་ད་འདི་རྒྱས་བཤད་བྱེད་ཀྱི་ཡོད་རེད། ཁམས་ལ་མོས་པ་དེ་གིས། དེ་ནས་སྦྱིན་པ་ལས་བྱུང་བའི་དགེ་བ་གཞན་ལས་ཀྱང་ཁྱད་པར་དུ་འཕགས་པ། ཚུལ་ཁྲིམས་ལས་བྱུང་བའི་དགེ་བ་སྟོབས་ཆེན་པོ་དེ་འདྲའི་ཡོད་ན་ཡང་དེ་ལས་ཀྱང་ཁྱད་པར་དུ་འཕགས་པ། བསྒོམས་པ་ལས་བྱུང་བའི་དགེ་བ་གཞན་ལས་ཀྱང་ཁྱད་པར་དུ་འཕགས་པ་ཟེར། ད་གསུམ་པ་འཐད་པ་འགོད་པ་རེད། ད་འོ་ན་འདི་འདྲའི་གི་སྦྱིན་པ་ལས་བྱུང་བ་དང་ཚུལ་ཁྲིམས་ལས་བྱུང་བའི་དང་བསམ་གཏན་ལས་བྱུང་བའི་གི་དགེ་བ་རྒྱ་ཆེན་པོ་དེ་ལས་ཀྱང་ཁམས་ལ་མོས་པ་ཙམ་གྱི་སྒོ་ནས་བསོད་ནམས་ཆེ་བ་ཡིན་པ་དེ་རྒྱུ་མཚན་གང་ཡིན་ན། ཁམས་ལ་མོས་པ་ཡིན་ན་དེ་འདྲའི་གི་བསོད་ནམས་ཆེན་པོ་ཐོབ་ཀྱི་ཡོད་པ་དེ་རྒྱུ་མཚན་ག་རེ་ཡིན་ན་ཟེར་ན་དེ་བཤད་ཀྱི་རེད། གང་ཕྱིར་སྦྱིན་པས་ལོངས་སྤྱོད་དག་ནི་སྒྲུབ་བྱེད་ཅིང་། ཁྲིམས་ཀྱིས་མཐོ་རིས་བསྒོམས་པས་ཉོན་མོངས་སྤོང་བྱེད་ལ། ཤེས་རབ་ཉོན་མོངས་ཤེས་བྱ་ཀུན་སྤོང་དེ་ཡི་ཕྱིར། འདི་མཆོག་ཉིད་དེ་དེ་ནི་དེ་ཡི་རྒྱུ་ནི་འདི་མཐུ་ཡིན་ཞེས་བྱ་བ་སྟེ། དེ་གསུངས་པ་རེད། གང་ཕྱིར་སྦྱིན་པས་ལོངས་སྤྱོད་དག་ནི་སྒྲུབ་བྱེད། གང་ཕྱིར་སྦྱིན་པ་རྒྱ་ཆེན་པོ་ག་ཚོད་བཏང་བ་ཡིན་ན་ཡང་ད་ཤེས་བཞིན་གྱི་རྩིས་མ་ཟིན་པ་ཅིག་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རྩིས་མ་ཟིན་པ་གི་སྦྱིན་པ་རྒྱ་ཆེན་པོ་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་ཅིག་སྟོང་གསུམ་མང་པོ་གི་རིན་པོ་ཆེའི་སྲིད་གང་ནས་སངས་རྒྱས་རྣམས་ལ་ཉི་མ་རེ་རེ་བཞིན་དུ་མཆོད་པ་ཕུལ་བ་ལྟ་བུ་དེ་འདྲའི་གི་སྦྱིན་པ་ག་ཚོད་མི་དགོས་ག་ཚོད་བསྒྲུབས་པ་ཡིན་ན་ཡང་ཟེར་གི་རེད། གང་ཕྱིར་སྦྱིན་པས་ལོངས་སྤྱོད་དག་གི། དེ་གི་མ་འོངས་པ་ལ་འབྲས་བུ་ག་རེ་འབྱུང་གི་རེད་ཟེར་ན། རང་ཉིད་ལོངས་སྤྱོད་ཆེན་པོ་ཐོབ་པའི་གི་ཆེད་དུ་ལོངས་སྤྱོད་དག་ནི་སྒྲུབ་བྱེད་ཅིང་ཞེས་བྱ་བ། ད་ལྟ་ཤེས་བཞིན་གྱི་རྩིས་མ་ཟིན་པའི་གི་སྦྱིན་པ་ཆེན་པོ་ག་ཚོད་གཏོང་བ་ཡིན་ན་དེའི་འབྲས་བུ་དེ་ང་རང་མ་འོངས་པ་ལ་ལོངས་སྤྱོད་ཆེན་པོ་ཐོབ་ཀྱི་ཡོད་རེད། ལོངས་སྤྱོད་ཆེན་པོ་སྒྲུབ་ཀྱི་ཡོད་རེད། འབྲས་བུ་དེ་དེ་ག་ཟེར་གྱི་རེད་ཟེར་གི། དེ་བཞིན་དུ་ཚུལ་ཁྲིམས་མཐོ་རིས་བསྒོམས་པས་ཉོན་མོངས་སྤོང་བྱེད་ལ་ཞེས་བྱ་བ་སྟེ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། མ་རེད། ཕར་ཕྱིན་གྱི་རྩིས་མ་ཟིན་པའི་ཤེས་བཞིན་གྱི་རྩིས་མ་ཟིན་པའི་གི་ཚུལ་ཁྲིམས་ག་ཚོད་མི་དགོས་ག་ཚོད་ཡུན་རིང་པོ་སྲུང་བ་ཡིན་ན་ཡང་དེའི་འབྲས་བུ་དེ་མཐོ་རིས་ཐོབ་པ་སྟེ། ལྷ་མིའི་གི་མ་འོངས་པ་སྐྱེ་བ་རྗེས་མ་ལྷ་མིའི་གི་ལུས་རྟེན་ཐོབ་པའི་གི་ཨ་ནི་རྒྱུ་ཙམ་ཅིག་རེད། བསྒོམས་པས་དེ་གི་ག་རེ་ཟེར་ན། བསྒོམས་པ་དེ་ཤེས་བཞིན་གྱི་རྩིས་མ་ཟིན་པའི་གི་བསྒོམས་པ་དེ་གི་ཉོན་མོངས་པ་རགས་པ་དེ་དག་སྤོང་བ་བྱེད་པ་ཙམ་རེད་མ་གཏོགས་པའི་གི་གང་ལྟར། ཤེས་བཞིན་གྱིས་རྩིས་མ་ཟིན་པའི་སྦྱིན་པ་གཏོང་བ་དང་། ཤེས་བཞིན་གྱིས་རྩིས་མ་ཟིན་པའི་ཚུལ་ཁྲིམས་སྲུང་བ་དང་། ཤེས་བཞིན་གྱིས་རྩིས་མ་ཟིན་པའི་སྒོམ་པ་དེ་སོགས་ཀྱིས་སངས་རྒྱས་ཐོབ་པའི་གི་རྒྱུ་ཟེར་གྱི་དེ་བྱེད་ཀྱི་ཡོད་མ་རེད། སངས་རྒྱས་ཐོབ་པའི་བྱང་ཆུབ་ཐོབ་པའི་གི་རྒྱུ་བྱེད་ཀྱི་ཡོད་མ་རེད་ཟེར་གྱི་ཡོད། ཤེས་རབ་ཉོན་མོངས་ཤེས་བྱ་ཀུན་སྤོང་དེ་ཡི་ཕྱིར་ཟེར། ད་ཤེས་རབ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་མོས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དེ་ནས་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན། དེ་གི་བྱེད་ལས་ག་རེ་བྱེད་ཀྱི་རེད་ཟེར་ན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཀུན་སྤོང་བ་ཡིན་པ་རྒྱུ་མཚན་དེའི་ཕྱིར་རེད། སྤོང་བ་མཐར་ཕྱིན་པ། ཨ་ནི་རྟོགས་པ་མཐར་ཕྱིན་པ། སྤངས་རྟོགས་ཡོངས་སུ་རྫོགས་པའི་སངས་རྒྱས་ཟེར་རྒྱུ་དེ་དེ་གིས་ཐོབ་ཀྱི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གིས། དེ་ཡིན་དུས་འདི་མཆོག་ཉིད་དེ། དེས་ན་འདི་མཆོག་ཡིན། གང་ལ་མོས་པ་འདི་མཆོག་ཉིད་ཡིན། ཤེས་རབ་ཕ་རོལ་ཏུ་ཕྱིན་པ་འདི་མཆོག་ཉིད་དེ། དེའི་རྒྱུ་ནི་འདི་ཐོས་ཡིན། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེའི་རྒྱུ་འདྲ་བོ་དེ། རྩ་བའི་རྒྱུ་དེ་ཤེས་བཞིན་ལ་ཐོས་པ་ཞེས་པ་འདི་ཡིན། ཐོས་པ་ཞེས་པ་དེའི་རྒྱུ་དེ་གང་ལ་མོས་པ་ཡོད་དགོས་ཀྱི། དང་པོ་མོས་པ་དང་དད་པ། ད་གང་ལ་མོས་པ་དང་དད་པ་ཡོད་ན་ཁམས་ཟེར་དགོས་རེད་པ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་རེད། འདི་ནང་ཁམས་དང་བྱང་ཆུབ་ཡོན་ཏན་དེ་ཚོ་གི་ལ་ག་རེ་ཡིན་མིན་དེ་མཐུན་པ་བྱེད་ཀྱི་རེད། དེ་ནས་བསམ་པ་བྱེད། སྒོམ་པ་བྱེད། སྒོམ་བྱུང་ལ་བརྟེན་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་བརྟེན་ནས་ཀྱི་དེ་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་སྤོང་ཞིང་། དེ་ནས་མཐར་ཐུག་གི་རྫོགས་པའི་སངས་རྒྱས་ཐོབ་པ་བྱེད་པའི་གི་རྒྱུ། འོ་དེ་འདྲ་ཡིན་དུས་གང་ལྟར་ཡང་འདི། ཤེས་བཞིན་གྱིས་རྩིས་མ་ཟིན་པའི་སྦྱིན་པ་ལས་བྱུང་བ་དང་ཚུལ་ཁྲིམས་ལས་བྱུང་བ་དང་སྒོམ་པ་ལས་བྱུང་བའི་གི་དགེ་བའི་རྩ་བ་རྒྱ་ཆེན་པོ་ག་ཚོད་ཡོད་པ་ཡིན་ན་ཡང་། གང་ལ་མོས་པ་ཙམ་གྱིས་ཕན་ཡོན་ཆེན་པོ་ཡིན། ཕན་ཡོན་ཆེ་བ་ཡིན་པ་རྒྱུ་མཚན་འོ་དེ་འདྲ་ཅིག་རེད། འདི་གཙོ་བོ་སངས་རྒྱས་ཐོབ་པའི་གི་རྒྱུ་ཡིན་པ་དང་། འདི་མཆོག་ཉིད་དེ། དེའི་རྒྱུ་ནི་འདི་ཐོས་ཡིན་ཞེས་བྱ་བ། ད་འདི་གི་གཙོ་བོ་ཤེས་བྱ་འགོད་པ་ཟེར་གྱི་དེ་རེད། ཤེས་བྱ་འགོད་པ་དེ་འདི་གོང་དུ་བཤད་མ་ཐག་པའི་གི་ཁམས་དང་བྱང་ཆུབ་ཡོན་ཏན་ཕྲིན་ལས་བཞི་གི་བརྗོད་བྱ་གཙོ་བོ་དེ་ག་རེ་རེད་ཟེར་ན། ད་དེ་ཤིན་ཏུ་རྟོགས་ཁག་པོ་ཡིན་པ། དེའི་བརྗོད་བྱ་དེ་ཇི་ལྟ་བ་བཞིན་དུ་མ་རྟོགས་པ་ཡིན་ན་ཡང་མོས་པ་ཙམ་དད་པ་ཙམ་བྱས་པ་ཡིན་ན་ཕན་ཡོན་ཆེན་པོ་དང་ལྡན་པ་ཡིན་པ། འོ་དེ་འདྲ་ཞིག་གསུངས་ཡོད་རེད། ད་རྩ་བའི་ས་བཅད་གཉིས་པ་འཆད་བྱེད་བཤད་པ་ཟེར་གྱི་དེ་རེད། འཆད་བྱེད་བཤད་པ་དེ་འཆད་བྱེད་ཟེར་ན་རྗོད་བྱེད་ཀྱི་ཚིག་བསྟན་བཅོས་ཁོ་རང་ལ་བཤད་ཀྱི་ཡོད་རེད་བ། དེ་ལ་འཆད་བྱེད་བཤད་པ་དེ་ལ་ཡང་གསུམ་ཞིག་འདུག་དང་པོ་མོས་པ་སྤྱི་ཡི་གི་མཚན་ཉིད་ཟེར་གྱི་དེ། མོས་པའི་གི་ཕན་ཡོན་སྤྱི་བསྟན་པ་ཟེར་གྱི་དེ་རེད། གནས་དང་དེ་ཡི་དེ་ནི་གྱུར་པ་དང་། དེ་ཡི་ཡོན་ཏན་དོན་དྲུག་སྟེ། རྒྱལ་བ་ཡི་ནི་མཁྱེན་པའི་ཡུལ། རྣམ་བཞི་ཇི་སྐད་བརྗོད་འདི་ལ། བློ་ལྡན་ཡོད་དང་ནུས་ཉིད་དང་། ཡོན་ཏན་ལྡན་པ་མོས་པ་ནི། མྱུར་དུ་དེ་བཞིན་གཤེགས་པ་ནི། གོ་འཕང་ཐོབ་པའི་སྐལ་ལྡན་འགྱུར་ཞེས་བྱ་བ། འདི། ད་ལྟ་གོང་དུ་དང་པོ་བརྗོད་བྱ་ལ་མོས་པ་ཡིན་ན་ཕན་ཡོན་དེ་འདྲ་ཡོད་རེད་ཟེར་གྱི་རེད་བ། ད་རྗོད་བྱེད་ཀྱི་ཚིག་འདི་ལ་ཡང་མོས་པ་ཡིན་ན་ཕན་ཡོན་འདི་རེད་གསུངས་པ་རེད། རྗོད་བྱེད་ཀྱི་ཚིག་འདི་ལ་མོས་པ་བྱས་ནས་དེ་ལ་ཡང་ཅིག་གུས་པ་དང་། ཨ་ནི་དད་པ་དང་། དེ་ནི་ཐོས་བསམ་དེ་འདྲ་བྱས་པ་ཡིན་ན། གནས་དང་དེ་ནི་གྱུར་པ་དང་ཟེར་འདུག་བ། གནས་ཟེར་གྱི་དེ་ཁམས་ཀྱི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཁམས་ཟེར་གྱི་དེ། དེ་ཡི་དེ་ནི་གྱུར་པ་ཟེར། ཁམས་དེ་ཡི་གནས་གྱུར་པ་ལས་བྱང་ཆུབ་ཟེར་གྱི་ཐོབ་ཀྱི་རེད། ཁམས་དེ་ལས་གྱུར་པ་ཟེར་ན་ཁམས་དེ་གི་རྒྱུ་བྱས་ནས་དེ་ནི་གྱུར་པ་ཟེར་བྱང་ཆུབ། དེའི་ཡོན་ཏན་ཟེར་ན་བྱང་ཆུབ་དེ་ལ་ཡོད་པའི་གི་ཡོན་ཏན། ཡོན་ཏན་དེ་ལ་དེ་ནི་བྲལ་བའི་གི་ཡོན་ཏན་དང་རྣམ་པར་སྨིན་པའི་གི་ཡོན་ཏན། བྲལ་སྨིན་གྱི་ཡོན་ཏན་64་ལ་སོགས་པ་བཤད་སོང་། འོ་དེ་ཚོ། དེ་ནས་དོན་སྒྲུབ་བྱེད་ཟེར་གྱི་དེ་གི། དེ་ལ་བརྟེན་ནས་སངས་རྒྱས་ཀྱི་དོན་སྒྲུབ་པ་དེ་ཕྲིན་ལས། འོ་དོན་སྒྲུབ་པ་ཞེས་པ་དེ་རྒྱལ་བ་ཡི་ནི་མཁྱེན་པའི་ཡུལ་དེ། ད་ལྟ་གོང་དུ་བཤད་པ་ནང་བཞིན་གྱི། སངས་རྒྱས་རྣམས་ཀྱིས་ཇི་ལྟ་བ་བཞིན་དུ་རྟོགས་དགོས་ན་སངས་རྒྱས་རྣམས་ཀྱིས་རེད་མ་གཏོགས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་ཡུལ་དུ་མ་ཡིན་པ་དེ་རྒྱལ་བ་རྣམས་ཀྱི་མཁྱེན་པའི་ཡུལ་དུ་གྱུར་པ་དེ་ལ། རྣམ་བཞི་ཇི་སྐད་བརྗོད་པ་ལ་དེ་གི་རྣམ་པ་བཞི་སྟེ། ཇི་སྐད་བརྗོད་པ་ཟེར་ན་རྗོད་བྱེད་ཀྱི་ཚིག་གི། ཁམས་བྱང་ཆུབ་ཡོན་ཏན་ཕྲིན་ལས་ཇི་སྐད་བརྗོད་པ་འདི་ལ། བློ་དང་ལྡན་པ་རྣམས་ཀྱིས་ཡོད་དམ། ནུས་ཉིད་དམ། ཡོན་ཏན་ལྡན་པ་མོས་པ་ནི། ད་ཡོད་དམ་ཟེར། བློ་དང་ལྡན་པ་རྣམས་ཀྱིས་ཡོད་དམ་ཟེར་ན། སེམས་ཅན་ཐམས་ཅད་ལ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཤེས་པ་དང་། ཡོད་པ་ཤེས་པ་དང་། དང་པོ་ཡོད་པ་དང་ཟེར་གྱི་དེ་ཁམས་དེ་བཤད་དགོས་རེད། ཡོད་པ་ཤེས་པ་དང་། ནུས་ཉིད་དང་ཟེར་ན། ཁམས་དེ་ལ་ཨ་ནི་བྱང་ཆུབ་ཐོབ་པའི་གི་ནུས་པ་ཡོད་པ་ཉིད་དང་། ད་སེམས་ཅན་ཐམས་ཅད་ལ་ཁམས་དེ་ཡོད་པ་རེད། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་གིས་ཁྱབ་བསྡད་པ་རེད། ཁྱབ་བསྡད་པ་མ་ཚད་པའི་གི་བྱང་ཆུབ་ཐོབ་པའི་གི་ནུས་པ་ཡང་ཡོད་རེད། ནུས་ཉིད་དང་། འདི་ནུས་པ་ཟེར་འདོད་མ། ཡང་རིགས་ཁམས་བདེ་བར་གཤེགས་པའི་སེམས་ཅན་ཐམས་ཅད་ལ་བྱང་ཆུབ་ཁོ་རང་རང་ཁྱབ་པ་ཡོད་པ་རེད་ཟེར། འོ་དེ་འདྲས་བཤད་གི་མ་རེད། བྱང་ཆུབ་ཐོབ་པའི་གི་ནུས་པ་ཡོད་པ་དང་། དེ་བཞིན་དུ། བྱང་ཆུབ་དེ་ལ་ཡོན་ཏན་དང་ལྡན་པ་དང་། བྱང་ཆུབ་ཐོབ་སོང་ན་དེ་ལ་ཡོན་ཏན་དང་ལྡན། ཡོན་ཏན་ལྡན་པ་དང་། དེ་ལ་ཡོན་ཏན་དེ་ལ་བརྟེན་ནས་ཕྲིན་ལས་འཇུག་པའི་གི་ནུས་པས་ནི། དེ་འདྲ་བོ་གི་ད། ཁམས་དེ་ལ་མོས་པ་ཡོད། དད་པ་ཡོད་པ་ཡིན་ན། དེ་ཕན་ཡོན་ག་རེ་འབྱུང་གི་རེད་ཟེར་ན། མྱུར་དུ་དེ་བཞིན་གཤེགས་པ་ནི་ཞེས། དུས་མྱུར་དུ་དེ་བཞིན་གཤེགས་པ་ནི་གོ་འཕང་ཐོབ་པའི་སྐལ་བ་ནི། སངས་རྒྱས་མྱུར་དུ་ཐོབ་པའི་གི་ཨ་ནི་སྐལ་བ་དང་ལྡན་པ་ཉིད་དུ་འགྱུར་རོ་ཞེས་ཀྱང་། འོ་དེ་གསུངས་པ། མདོར་ན་འདི་ཁམས་བྱང་ཆུབ་ཡོན་ཏན་ཕྲིན་ལས་དེ་ཚོ་ལ་མོས་པ་ཡོད་དད་པ་ཡོད་ན་སངས་རྒྱས་ཐོབ་ཀྱི་རེད། དེ་ལ་མོས་པ་མེད་དད་པ་མེད་ན་སངས་རྒྱས་མྱུར་དུ་ཐོབ་ཀྱི་མ་རེད་ཞེས་པའི་དོན་དག་དེ་ཡིན་དུས། ཕན་ཡོན་ཞེས། གང་ལ་མོས་པའི་ཕན་ཡོན། རྗོད་བྱེད་ཀྱི་ཚིག་ཁམས་དེ་ཚོ་ལ་མོས་པའི་ཕན་ཡོན། གོ་འཕང་ཐོབ་པའི་སྐལ་ལྡན་འགྱུར་ཞེས། དེ་མ་ཟད་པའི་གི་དེ་ནས། སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཡང་ཁམས་ལ་མོས་པ་ཡོད་མཁན་གང་ཟག་དེ་ལ་འབྱུང་དུ་རུང་བ། འབྱུང་བའི་གི་འབྱུང་ངེས་ཅན་ལྟ་བུ་ཡིན་པ་བཤད་ཀྱི་རེད། དེ་ལ་དང་པོ་བསམ་པ་སེམས་བསྐྱེད་ཀྱི་ཁྱད་པར། སྦྱོར་བ་སྦྱིན་སོགས་ཀྱི་ཁྱད་པར་ཟེར་ནས་གཉིས་བཤད་ཀྱི་འདུག་དང་པོ་བསམ་པ་སེམས་བསྐྱེད་ཀྱི་ཁྱད་པར། དེ་འདྲ་བ་གང་ཟག་དེ་ལ་གང་འདྲ་ཡོད་ཟེར་ན་དེ་ཟེར། བསམ་མི་ཁྱབ་པའི་ཡུལ་འདི་ནི། ཡོད་དང་བདག་འདྲས་ཐོབ་ནུས་དང་། ཐོབ་པ་འདི་འདྲ་ཡོན་ཏན་དང་། བདེ་ཞིང་དད་པས་མོས་པའི་ཕྱིར། འདུན་བརྩོན་དྲན་དང་བསམ་གཏན་དང་། ཤེས་རབ་ལ་སོགས་ཡོན་ཏན་སྣོད། བྱང་ཆུབ་སེམས་ནི་དེ་དག་ལ། རྟག་ཏུ་ཉེ་བར་གནས་པར་འགྱུར་ཞེས་བྱ་བ། བསམ་མི་ཁྱབ་པའི་ཡུལ་འདི་ནི་ཞེས། བསམ་གྱིས་མི་ཁྱབ་པའི་གི་ཡུལ་ཁམས་བྱང་ཆུབ་ལ་སོགས་པ་བཞི་པོ་འདི་ནི། ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་ཡང་། སེམས་ཅན་ཐམས་ཅད་ལ་ཡོད་པ་དང་། དེའི་གི་བདག་འདྲས་ཟེར་ན་བྱང་ཆུབ་ཐོབ་ཏུ་རུང་བ་དང་། བདག་འདྲས་ཀྱི་ཐོབ་ཏུ་ནུས་པ་ཡོད་པ་དང་། ཐོབ་པ་འདི་འདྲའི་གི་ཡོན་ཏན་དང་། ཐོབ་ནས་ཨ་ནི་བྱང་ཆུབ་དེ་ལ་བརྟེན་ནས་ཀྱི་ཡོན་ཏན་དང་། ལྡན་ཞེས་བྱ་བ། དེ་ནི་དད་པའི་གི་མོས་པ་ཡིན་པའི་ཕྱིར་ན་ཟེར། ད་གང་ཟག་གང་ཞིག་གིས་འདི་གོང་དུ་བཤད་པའི་གི་ཁམས་དང་བྱང་ཆུབ་ཡོན་ཏན་ཕྲིན་ལས་དེ་ཚོ་ལ་ཐོས་བསམ་སྒོམ་གསུམ་བྱས་ནས་དེ་ཡག་པོ་ཤེས་ནས། ཨ་ནི་དེ་ཁམས་དེ་ཚང་མ་ལ་ཁྱབ་ཡོད་པ། དེ་ལ་བརྟེན་ནས་ཀྱི་བྱང་ཆུབ་ཐོབ་ཏུ་ཡོང་རུང་བ། བྱང་ཆུབ་ཐོབ་ན་ཡོན་ཏན་འདི་འདྲ་ཡོད་པ། སེམས་ཅན་ལ་ཕྲིན་ལས་འདི་འདྲ་འབྱུང་གི་ཡོད་པ། དེ་འདྲའི་གི་དད་པའི་སྒོ་ནས་མོས་པ་ཡིན་པའི་ཕྱིར་ན་ཞེས། ལྡན་ཞེས་དད་པའི་མོས་པ་ཡིན་པའི་ཕྱིར་ན། དེའི་མོས་པའི་གི་གང་ཟག་དེ་ལ་ཕན་ཡོན་ག་རེ་འབྱུང་གི་ཡོད་ཟེར་ན། འདུན་པ་དང་དད་བརྩོན་དྲན་པ་ཏིང་འཛིན་ཤེས་རབ་ཟེར་གྱི་དེ། ད་འདི། རྣམ་བྱང་གི་དབང་པོ་ལྔ་ཟེར་གྱི་དེ། རྣམ་བྱང་ཐོབ་པའི་གི་རྒྱུ། འདུན་པ་དང་བརྩོན་པ་དང་དྲན་པ་དང་བསམ་གཏན་དང་ཤེས་རབ་ལ་སོགས་པའི་ཡོན་ཏན་ཐམས་ཅད་སྣོད་དུ་གྱུར་པ་ཡིན། མདོར་ན་དེ་འདྲ་བྱས་ནས་འདི་ལས་ཁམས་འདི་ལ་ཐོས་བསམ་སྒོམ་གསུམ་ཚུལ་བཞིན་བྱས་པ་ཡིན་ན། ཁམས་ལ་འདུན་པའི་གི་འདུན་པའམ་མོས་པ་ཟེར་གྱི་དེ་ཡོང་གི་རེད། ཁམས་ལ་འདུན་པ་ཡོད་ན་དེ་ཐོབ་པའི་གི་བརྩོན་འགྲུས་བྱེད། བརྩོན་འགྲུས་དང་ལྡན་ན་དེ་ནི་དགེ་བ་ལ་སྤྲོ་བའི། དགེ་བ་ལ་མི་བརྗེད་པའི་གི་དྲན་པ། དྲན་པ་ཡོད་ན་སེམས་རྩེ་གཅིག་ཏུ་གནས་པའི་གི་བསམ་གཏན། དེ་ལས་བརྟེན་ནས་ཀྱི་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ། ཡོན་ཏན་ཐམས་ཅད་རིམ་པ་བཞིན་དུ་འབྱུང་བ་ཡིན་པའི་ཕྱིར་ན། ཤེས་རབ་ལ་སོགས་པའི་ཡོན་ཏན་གྱི་སྣོད་དུ་གྱུར་པ་ལྟ་བུ་གང་ཟག་དེ་ཡིན་ཟེར་གྱི་རེད། དེ་ཁམས་དེ་ཚོ་ལ་དང་པོ་མོས་པ་བྱེད་དད་པ་བྱེད་མཁན་གང་ཟག་ཡིན་ན། དེ་ལས་ཡོན་ཏན་ཐམས་ཅད་འབྱུང་། རིམ་པ་བཞིན་དུ་འབྱུང་བ་ཡིན་ཏེ་སྣོད་དང་ལྟ་བུ་དེ་ཡིན། ཤེས་རབ་ལ་སོགས་ཡོན་ཏན་སྣོད། བྱང་ཆུབ་སེམས་ནི་དེ་དག་ལ། རྟག་ཏུ་ཉེ་བར་གནས་པར་འགྱུར། དེ་མ་ཟད་པའི་བྱང་ཆུབ་ཀྱི་སེམས་དེ་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་དགོས་སྙམ་པ་ལྟ་བུ་གི་བྱང་ཆུབ་སེམས་དེ་ཡང་གང་ཟག་དེ་ལྟ་བུ་ལ་དུས་རྟག་ཏུ་ཉེ་བར་གནས་པ་དེ། དུས་རྟག་ཏུ་དེའི་རྒྱུད་ལ་སེམས་དེ་འཁོར་ཐུབ་ཀྱི་རེད། བྱང་ཆུབ་ཀྱི་སེམས་དེ་རྟག་ཏུ་ཉེ་བར་གནས་པར་འགྱུར་ཞེས་པ། དེ་ནི་རྟག་ཏུ་ཉེ་གནས་པས། རྒྱལ་བའི་སྲས་པོ་ཕྱིར་མི་ལྡོག། ད་དེ་ལྟ་བུ་གང་ཟག་དེ་ལ་དུས་རྟག་ཏུ་བྱང་ཆུབ་སེམས་ཉེ་བར་གནས་པས་ཞེས། བྱང་ཆུབ་སེམས་སྨོན་འཇུག་གི་བདག་ཉིད་ཅན་གྱི་བྱང་ཆུབ་སེམས་ཉེ་བར་གནས་པ་དེ་བྱང་ཆུབ་སེམས་ཡོད་ན། ཨ་ནི་དེ་རྒྱལ་བའི་སྲས་པོ་ཕྱིར་མི་ལྡོག་ཟེར་ན། རྒྱལ་བའི་སྲས་པོ་སངས་རྒྱས་ཐོབ་པ་ལ་ཕྱིར་མི་ལྡོག་པའི་གི་གང་ཟག་ཞེས་བྱ་བ་དེ་ཡིན། སངས་རྒྱས་ཐོབ་པར་བྱེད་པ་འབྲས་བུ་ཐོབ་པ་ལ་ཕྱིར་མི་ལྡོག་པའི་གི། ཕྱིར་མི་ལྡོག་གི་སྒོ་ནས་རིམ་པ་བཞིན་དུ་ཡར་འཇུག་གི་རེད་མ་གཏོགས། ཉན་རང་གི་ས་ལྟ་བུ། ཡང་ན་ཅིག་མ་དགེ་རྩ་ཟད་ནས་ལམ་མ་ཞུགས་པའི་གང་ཟག་ལྟ་བུ་དེ་འདྲའི་གི་ཕྱིར་མི་ལྡོག་པ་དེ། ཕྱིར་མི་ལྡོག་པའི་གི་ཡོན་ཏན་དང་ལྡན་པ་ཡིན་ཞེས་བྱ་བ། རྒྱལ་བའི་སྲས་པོ་ཕྱིར་མི་ལྡོག། འོ་ད་འདི་ཚོ་ག་རེ་བཤད་གི་རེད་ཟེར་ན། བསམ་པའི་སེམས་བསྐྱེད་ཁྱད་པར་དུ་འཕགས་པ། དཔེར་ན་ཁམས་ལ་མོས་པ་ཡོད་མཁན་དད་པ་ཡོད་མཁན་གང་ཟག་དེ། དེ་ནི་སེམས་བསྐྱེད་རྒྱ་ཆེན་པོ་བཤད་གི་རེད། སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་དགོས་བསམ་ས་གི་སེམས་བསྐྱེད་རྒྱ་ཆེན་པོ་བཤད་གི་རེད། དེ་མ་ཟད་ཀྱི། དེ་ནས་རྣམ་བྱང་གི་དབང་པོ་ལྔ། དད་བརྩོན་དྲན་པ་ཏིང་འཛིན་ཤེས་རབ། འོ་དེ་ཚོ་ཡང་འཕེལ་ཡོང་གི་རེད། དེ་ཡང་ སྐོར་ལ་འབྱུང་གི་རེད། དེ་ཡིན་དུས་དེ་ཚོ་ལ་བརྟེན་ནས་ཀྱི་དེ་ནས་ཕྱིར་མི་ལྡོག་པའི་གི་གང་ཟག་ཟེར་གྱི་དེ་ཡོང་གི་རེད། འོ་དེ་ཡི་གི་བསམ་པ་སེམས་བསྐྱེད་ཀྱི་ཁྱད་པར། གཞན་ལས་ཀྱང་འདི་ལྟ་བུ་གི་གཞུང་ལ་ཐོས་བསམ་སྒོམ་གསུམ་གྱི་དོན་དག་ཉམས་ལེན་བྱས་པ་ཡིན་ན། ཆོས་གཞན་ཉམས་ལེན་བྱས་པ་ལས་ཁྱད་པར་དུ་འཕགས་པ་ཡིན་པ་གཅིག་དེ་བཤད་ཀྱི་ཡོད་རེད། བསམ་པ་སེམས་བསྐྱེད་ཀྱི་སྒོ་ནས་ཁྱད་པར་དུ་འཕགས་པ་ཡིན་ཟེར་གྱི་རེད། ད་སྦྱོར་བ་སྦྱིན་པ་ལ་སོགས་པའི་གི་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་པ་ལ་ཡང་ཁྱད་པར་དུ་འཕགས་པ་ཡིན་ཟེར་གྱི་རེད། འདི་ནི། བསོད་ནམས་ཕ་རོལ་ཕྱིན་རྫོགས་དང་། ཡོངས་སུ་དག་པ་ཉིད་དུ་འགྱུར། བསོད་ནམས་ཕ་རོལ་ཕྱིན་པ་ལྔ། དེ་ལ་རྣམ་གསུམ་རྟོག་མེད་པས། དེ་རྫོགས་ཡོངས་སུ་དག་པ་ནི། དེ་ཡི་མི་མཐུན་ཕྱོགས་སྤངས་ཕྱིར་ཞེས་བྱ་བ་སྟེ། དང་པོ། བསོད་ནམས་ཕ་རོལ་ཏུ་ཕྱིན་པ། བསོད་ནམས་ཀྱི་ཚོགས་ཡོངས་སུ་རྫོགས་པ་ཞེས་བྱ་བ་དང་ཡོངས་སུ་དག་པ་ཉིད་དུ་འགྱུར་ཟེར། ད་འདི་འདྲ་བོ་གི་གང་ཟག་དེ་གི། བསམ་པ་སེམས་བསྐྱེད་ཁྱད་པར་དུ་འཕགས་པའི་གི་གང་ཟག་དེ་གི་སྦྱོར་བ་ཉམས་ལེན་ག་འདྲ་བྱེད་ཀྱི་རེད་ཟེར་ན། སྦྱིན་པ་ཡོངས་སུ་རྫོགས་པ་དང་ཡོངས་སུ་དག་པ་ཟེར་གྱི་དེ་བྱེད་ཀྱི་རེད། དེ་ག་ནང་བཞིན་ཚུལ་ཁྲིམས་ཡིན་ན་ཡོངས་སུ་རྫོགས་པ་དང་ཡོངས་སུ་དག་པ། དེ་ག་ནང་བཞིན་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པ་ཚང་མ་དེ་ཉམས་ལེན་བྱེད་དུས་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ་དང་ཕ་རོལ་ཏུ་ཕྱིན་པ་ཡོངས་སུ་དག་པ་ཉིད་དུ་འགྱུར་ཞེས་བྱ་བ། འོ་དེ་བཤད་ཀྱི་ཡོངས་སུ་རྫོགས་པ་དང་། དེ་ནས་དེའི་བསོད་ནམས་ཀྱི། བསོད་ནམས་ཕ་རོལ་ཕྱིན་པ་ལྔ་གསུངས་འདུག་བསོད་ནམས་ཀྱི་ཚོགས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དེ་ཕ་རོལ་ཏུ་ཕྱིན་པ་ལྔ། ཕ་རོལ་ཏུ་ཕྱིན་པ་ལྔ་པོ་དེ་ཡོངས་སུ་རྫོགས་པ་དང་ཡོངས་སུ་དག་པ་ཉིད་དུ་འགྱུར་རོ་གསུངས་པ་རེད། ད་ཕ་རོལ་ཏུ་ཕྱིན་པ་ལྔ་དེ་ཡོངས་སུ་རྫོགས་པ་ཟེར་ན་ག་རེ་ལབ་ཀྱི་ཡོད་ཟེར་བ། ཕ་རོལ་ཏུ་ཕྱིན་པ་ལྔ་དེ་ཡོངས་སུ་དག་པ་གི་ཉམས་ལེན་བྱེད་ཟེར་ན་ག་རེ་ཟེར་གྱི་ཡོད་ཟེར་ན་འདི་བཤད་གི། དེ་ལ་རྣམ་གསུམ་རྟོག་མེད་པས། དེ་རྫོགས་ཡོངས་སུ་དག་པ་ནི་ཟེར། ད་ཡོངས་སུ་དག་པ་ཟེར་གྱི་དེ། རྣམ་གསུམ་རྟོག་མེད་པ་ཟེར་ན་སྦྱིན་པ་འདྲ་བོ་ཞིག་གཏོང་པ་ཡིན་ན་སྦྱིན་པ་གཞལ་བྱ་ལེན་པོ་གཏོང་པོས་སྟོང་པ། དེ་འཁོར་གསུམ་རྣམ་དག་རྟོག་པ་མེད་པ། འཁོར་གསུམ་རྣམ་པར་རྟོག་པ་གང་། ག་ཟེར་གི་རེད། སྦྱིན་པ་གཞལ་བྱ་ལེན་པོ་གཏོང་པོས་སྟོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅེས་བྱ། གསུམ་པོ་དག་ལ་ཆགས་བཅས་སྤྱོད་པ་སྟེ། གསུམ་འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཅེས་བྱ་ཟེར་ནས་མ་འཇུག་པ་དང་གསུངས་ཡོད་པ་དེ་དང་གཅིག་པ་བཤད་གི། དཔེར་ན་སྦྱིན་པ་ཡིན་ན། དེ་ལ་རྣམ་གསུམ། འཁོར་གསུམ་རྣམ་པར་རྟོག་པ་མེད་པའི་གི་སྒོ་ནས་སྦྱིན་པ་གཏོང་པ་ཡིན་ན་དེ་ནི་སྦྱིན་པ་ཡོངས་སུ་རྫོགས་པ་ཟེར་གྱི་དེ་བཤད་ཀྱི་ཡོད་རེད། སྦྱིན་པ་ཡོངས་སུ་རྫོགས་པ། དེ་རྫོགས། འོ་དེ་སྦྱིན་པ་ཡོངས་སུ་རྫོགས་པ། དེ་ག་ནང་བཞིན་ཚུལ་ཁྲིམས་སྲུང་བ་ཡིན་ན་ཚུལ་ཁྲིམས་སྲུང་བྱ་དང་སྲུང་མཁན་དང་། སྲུང་བ་པོ་སྲུང་པོ་དེ་འཁོར་གསུམ་རྣམ་པར་རྟོག་པ་མེད་པའི་སྒོ་ནས་སྲུང་བ་ཡིན་ན། དེ་ནི་ཚུལ་ཁྲིམས་ཡོངས་སུ་རྫོགས་པ། དེ་ག་ནང་བཞིན་བཟོད་པ་བརྩོན་འགྲུས་བསམ་གཏན་ཚང་མ་གཅིག་པ་རེད། གང་ལྟར་འཁོར་གསུམ་རྣམ་པར་རྟོག་པ་མེད་པའི་སྒོ་ནས་ཨ་ནི་ཕ་རོལ་ཏུ་ཕྱིན་པ་དང་པོ་ལྔ་དེ་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཕར་ཕྱིན་གྱི་ཡོངས་སུ་རྫོགས་པའི་སྒོ་ནས་ཕར་ཕྱིན་དང་པོ་ལྔ་པོ་ཕ་རོལ་ཏུ་ཕྱིན་པ་ལྔ་པོ་དེ་ཡོངས་སུ་རྫོགས་པའི་གི་ཉམས་སུ་ལེན་ཡོངས་སུ་རྫོགས་པའི་གི་ཉམས་ལེན་ཟེར་ན་དེ་ཟེར་གི་རེད། དེ་རྫོགས་ཡོངས་སུ་དེ་རྫོགས་ཟེར། ཡོངས་སུ་དག་པ་ནི་དེ་ཡི་མི་མཐུན་ཕྱོགས་སྤངས་ཕྱིར་ཟེར་འདུག་ད་ཕར་ཕྱིན་ལྔ་པོ་དེ་ཡོངས་སུ་དག་པའི་གི་ཉམས་ལེན་བྱེད་ཟེར་དེ་ག་རེ་ཟེར་ན་ཡོངས་སུ་དག་པའི་གི་ཉམས་ལེན་བྱེད་ཟེར་ན། དེ་ཡི་མི་མཐུན་ཕྱོགས་ཡོངས་སུ་སྤངས་པ། དཔེར་ན་སྦྱིན་པ་གཏོང་བའི་སྐབས་སུ་སྦྱིན་པའི་གི་སེར་སྣ་གིས་མ་གོས་པ། སྦྱིན་པའི་གི་གཏོང་བའི་གི་མི་མཐུན་ཕྱོགས་དེ་སེར་སྣ་རེད་བ། སེར་སྣ་གིས་མ་གོས་པའི་སྒོ་ནས་སྦྱིན་པ་གཏོང་བ་ཡིན་ན་སྦྱིན་པ་ཡོངས་སུ་དག་པ། ཡོངས་སུ་དག་པའི་སྒོ་ནས་སྦྱིན་པ་གཏོང་བ། དེ་ག་ནང་བཞིན་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་དེ་ཚུལ་འཆལ་རེད། ཚུལ་འཆལ་གྱི་དྲི་མས་མ་གོས་པའི་སྒོ་ནས་ཚུལ་ཁྲིམས་སྲུང་བ་ཡིན་ན་ཚུལ་ཁྲིམས་ཀྱི་ཡོངས་སུ་དག་པའི་སྒོ་ནས་ཉམས་ལེན་ཚུལ་ཁྲིམས་དེ་ཡོངས་སུ་དག་པ། ད་བཟོད་པའི་གི་མི་མཐུན་ཕྱོགས་ཁོང་ཁྲོ། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་རྣམ་གཡེང་། དེ་ནས་བསམ་གཏན་གྱི་མི་མཐུན་ཕྱོགས། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ། བསམ་གཏན་གྱི་མི་མཐུན་ཕྱོགས་རྣམ་གཡེང་ཡིན་ས་རེད། གང་ལྟར་བསམ་གཏན་དང་། དེ་ནས་བརྩོན་འགྲུས་ལ་སོགས་པ་དེ་ཚོ་གི་མི་མཐུན་ཕྱོགས་ཀྱིས་མ་གོས་པ། སྦྱིན་པ་བརྩོན་འགྲུས་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པའི་རང་རང་གི་མི་མཐུན་ཕྱོགས་རེད་ཡོད། དེ་མི་མཐུན་ཕྱོགས་ཀྱིས་སྤང་བ་དེ་དེ་མི་མཐུན་ཕྱོགས་ཀྱིས་མ་གོས་པའི་སྒོ་ནས་ཉམས་ལེན་བྱས་པ་ཡིན་ན་དེ་ནི་ཡོངས་སུ་དག་པའི་གི་ཉམས་སུ་བླང་བ་ཞེས་ཕར་ཕྱིན་པ་ཡོངས་སུ་དག་པའི་དེའི་ཆེད་དུ་གང་ཟག་འདི་འདྲ་བོ་གི་ཁམས་ལ་མོས་པའི་གང་ཟག་དེ་གི་བྱང་ཆུབ་སེམས་དཔའ་སེམས་བསྐྱེད་རྒྱ་ཆེན་པོ་དང་ལྡན་པའི་གང་ཟག་དེ་གི་སྦྱོར་བ་ཉམས་ལེན་བྱེད་དུས་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། ཕར་ཕྱིན་ལྔ་པོ་ཡིན་ན་ཨ་ནི་ཡོངས་སུ་རྫོགས་པ་དང་ཡོངས་སུ་དག་པའི་སྒོ་ནས་ཉམས་སུ་ལེན་གྱི་ཡོད་རེད། ཕ་རོལ་ཏུ་ཕྱིན་པ་དེ་ག་རེ་རེད་ཟེར་ན་ཡོངས་སུ་རྫོགས་པ་དང་ཡོངས་སུ་དག་པའི་ཉམས་ལེན་བྱེད་པ་ལ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གིས་རྩིས་ཟིན་དགོས་ཀྱི་ཡོད་རེད། སྤྱོད་འཇུག་གི་ནང་དུ་ཡོད། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། ཡན་ལག་སྔ་མ་སྔ་མ་དེ་དག་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོབ་པའི་གི་ཆེད་དུ་གསུངས་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མེད་ན་དེ་ནི་སངས་རྒྱས་ཐོབ་པའི་གི་རྒྱུ་ཡོང་གི་ཡོད་མ་རེད། དེས་གསུངས་པ་ནང་བཞིན་གྱི་ འདིའི་ནང་དུ་ཡང་ཕར་ཕྱིན་དང་པོ་ལྔ་པོ་དེ་ཡོངས་སུ་དག་པ་དང་ཡོངས་སུ་རྫོགས་པའི་སྒོ་ནས་ཉམས་སུ་ལེན་གྱི་ཡོད་རེད། ཡོངས་སུ་དག་པ་དང་ཡོངས་སུ་རྫོགས་པའི་སྒོ་ནས་ཉམས་སུ་ལེན་པ་བྱེད་པ་ལ་ཤེས་བཞིན་གྱི་གྲོགས་དགོས་ཀྱི་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྩིས་ཟིན་དགོས་ཀྱི་རེད། འོ་དེ་བྱེད་དུས་དེ་ནི་དེ་ཁམས་ལ་མོས་པའི་གི་གང་ཟག་དེ་གིས་དེ་འདྲ་བྱས་ནས་དེ་ནི་ཡོན་ཏན་འདི་ཚོ་ཐོབ་ཀྱི་ཡོད་རེད་ཟེར་ཉམས་ལེན་བྱེད་ཀྱི་སྐབས་སུ། དེ་ནས་ད་འོ་ན་གོང་དུ་ཕར་ཕྱིན་ལྔ་པོ་གི་ཉམས་ལེན་དང་ཚུར་བསྡུས་ན། དེ་ནས་སྦྱིན་པ་ལས་བྱུང་བའི་དགེ་བ་དང་། ཚུལ་ཁྲིམས་ལས་བྱུང་བའི་དགེ་བ་དང་། སྒོམ་པ་ལས་བྱུང་བའི་དགེ་བ་ཟེར་ནས་གསུམ་གྱི་ཁོངས་སུ་བསྡུས་པ་རེད། གསུམ་གྱི། ད་ད་ལྟ་འདི་གི་ནང་དུ་ཡང་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་ཟེར་ནས་ལྔ་ཐམ་པ་ཕར་དབྱེ་གི། ལྔ་ཐམ་པ་དབྱེ་གི་འདུག་དེ་བྱེད་དུས་དེ་ནས་ལྔ་པོ་དེ་གསུམ་གྱི་ཁོངས་སུ་ཚུར་ག་འདྲས་སེ་བསྡུ་གི་ཡོད་རེད། ཚུར་བསྡུ་གི་ཡོད་རེད། བསྡུ་གི་ཡོད་མ་རེད། བསྡུ་གི་ཡོད་ན་བསྡུ་སྟངས་ག་འདྲ་བསྡུ་གི་ཡོད་རེད་ཟེར་དེ་བཤད་གི་རེད། ད་ལྟ་འདི་ན་བཤད་པའི་གི་ཕ་རོལ་ཏུ་ཕྱིན་པ་ལྔ་པོ་དེ། སྦྱིན་པ། ཚུལ་ཁྲིམས། སྒོམ་པ་ལས་བྱུང་བའི་དགེ་བའི་རྩ་བ་གསུམ་གྱི་ཁོངས་སུ་བསྡུ་སྟངས། གོང་དུ་དགེ་རྩ་གསུམ་བཤད་རེད། དེ་ཚོ་ཚང་མ་ཕར་ཕྱིན་འདི་ལྔའི་ཁོངས་སུ་ཚུར་འདུ་གི་ཡོད་ཞེས་པའི་དོན་དག་རེད། དེ་ག་འདྲ་འདུ་གི་ཡོད་རེད་ཟེར་ན། གཞི་བྱུང་བསོད་ནམས་སྦྱིན་པ་སྟེ། ཚུལ་ཁྲིམས་ལས་བྱུང་ཚུལ་ཁྲིམས་ཡིན། བཟོད་དང་བསམ་གཏན་གཉིས་དག་ནི། སྒོམ་བྱུང་བརྩོན་འགྲུས་ཀུན་ཏུ་འགྲོ་གསུངས་པ་རེད། གཞི་བྱུང་བསོད་ནམས་སྦྱིན་པ་སྟེ་ཟེར། གོང་དུ་སྦྱིན་པ་ལས་བྱུང་བའི་དགེ་བའི་རྩ་བ་ཟེར་ཡོད་རེད་བ། སྦྱིན་པ་ལས་བྱུང་བའི་དགེ་བའི་རྩ་བ་བསོད་ནམས་ཟེར་གྱི་དེ་ད་ལྟ་སྦྱིན་པའི་གི་ཨ་ནི་ཕར་ཕྱིན་ཟེར་གི་རེད་བ། སྦྱིན་པའི་ཡོངས་སུ་རྫོགས་པ་དང་སྦྱིན་པའི་གི་ཡོངས་སུ་དག་པའི་གི་ཉམས་ལེན་ཟེར་གྱི་དེའི་ནང་དུ་འདུ་གི་ཡོད་རེད། ཚུལ་ཁྲིམས་ལས་བྱུང་ཚུལ་ཁྲིམས་ཡིན་ཟེར་གྱི་དེ་ཡང་། གོང་དུ་ཚུལ་ཁྲིམས་ལས་བྱུང་བའི་དགེ་བའི་རྩ་བ་ཟེར་གྱི་དེ། ད་ལྟ་འདིའི་ནང་དུ་ཡང་ཚུལ་ཁྲིམས་ཡོངས་སུ་དག་པ་དང་ཚུལ་ཁྲིམས་ཡོངས་སུ་རྫོགས་པའི་གི་ཉམས་ལེན་ཟེར་གྱི་འདུག་འོ་དེའི་ཁོངས་སུ་འདུ་གི་ཡོད་རེད། ཚུལ་ཁྲིམས་ལས་བྱུང་ཚུལ་ཁྲིམས་ཡིན། ད་བཟོད་པའི་གི་ཁོངས་སུ་བཟོད་པ་དང་བསམ་གཏན་གཉིས་དག་ནི་སྒོམ་བྱུང་། འདི་ནི་བཤད་པའི་གི་ཨ་ནི་བཟོད་པའི་གི་ཡོངས་སུ་དག་པ་དང་བཟོད་པའི་གི་ཡོངས་སུ་རྫོགས་པ་ཟེར། བསམ་གཏན་ཡོངས་སུ་དག་པ་དང་བསམ་གཏན་ཡོངས་སུ་རྫོགས་པ་ཟེར་ཉམས་ལེན་བྱེད་ར། དེ་གཉིས་པོ་དེ་གོང་དུ་བཤད་པ་དགེ་རྩ་གསུམ་གྱི་ནང་ནས་སྒོམ་བྱུང་གི་ནང་འདུས་པ་ཡིན་ཟེར། བསམ་གཏན་དག་ནི་སྒོམ་བྱུང་ཟེར་གྱི་བཤད། སྒོམ་བྱུང་ཁོངས་སུ་འདུས་པ་ཅིག་རེད་བ། བརྩོན་འགྲུས་ཀུན་ཏུ། བརྩོན་འགྲུས་ཀུན་ཏུ་འགྲོ་ཟེར་དུས་བརྩོན་འགྲུས་ཕ་རོལ་ཏུ་ཕྱིན་པ་དེ་གསུམ་ཀ་གི་ཁོངས་སུ་འགྲོ་དགོས། སྦྱིན་པ་གཏོང་བ་ལ་ཡང་བརྩོན་འགྲུས་དགོས་ཀྱི་རེད། དགེ་བ་ལ་སྤྲོ་བའི་རང་བཞིན། ཚུལ་ཁྲིམས་སྲུང་བ་ལ་ཡང་ཚུལ་ཁྲིམས་ལས་བྱུང་བའི་དགེ་བའི་རྩ་བ་བསྒྲུབ་ན་ཡང་བརྩོན་འགྲུས་དགོས་ཀྱི་རེད། སྒོམ་པ་ལས་བྱུང་བའི་དགེ་བའི་རྩ་བ་ཡིན་ན་ཡང་བརྩོན་འགྲུས་དགོས་ཀྱི་རེད། དེ་ཡིན་དུས་བརྩོན་འགྲུས་དེ་ག་ཟེར་གི་རེད། ཀུན་ཏུ་འགྲོ་ཞེས་བྱ་བ། བརྩོན་འགྲུས་ཀུན་ཏུ་འགྲོ་ཟེར། སྦྱིན་པ་ཚུལ་ཁྲིམས་སྒོམ་པ་ལས་བྱུང་བའི་གི་ཐམས་ཅད་ཀྱི་རྗེས་སུ་འགྲོ་བའི་གི་རང་བཞིན་ཡིན་ཞེས་བྱ་བ། འོ་དེ་གསུངས། སྒོམ་བྱུང་། སྒོམ་བྱུང་བརྩོན་འགྲུས་ཀུན་ཏུ་འགྲོ་ཞེས། འོ་དེ་རེད། ད་དེ་རིང་དེ་བྱས་ན། འདི་གི་དོན་དག་ད་དེ་རིང་དེ་རེད། ཁམས་ལ་མོས་པའི་གི་ཕན་ཡོན་འདྲ་བོ་དེ་ལ། དོན་དག་སྡེ་ཚན་འདྲ་བོ་གཉིས་བྱས་ནས། བརྗོད་བྱ་གི་ཁམས། བྱང་ཆུབ་ཡོན་ཏན་འཕྲིན་ལས་བཞི་ལ་མོས་ན། དེ་ལས་ཕན་ཡོན་ག་འདྲ་ཡོད་པ། བརྗོད་བྱ་དེས་སྟོན་པའི་གི་རྗོད་བྱེད་ཀྱི་ཚིག་ད་ཁམས་སྟོན་པའི་གི་གཞུང་། དེ་ནས་བྱང་ཆུབ་སྟོན་པ། ཡོན་ཏན་འཕྲིན་ལས་སྟོན་པའི་གི་གཞུང་དེ་ཚོ་ལ་མོས་པ་བྱས་པ་ཡིན་ན་ཕན་ཡོན་ག་འདྲ་ཐོབ་ཀྱི་ཡོད་པ། འོ་དེའི་གི་ཁྱད་ཆོས་འདྲ་བོ་ཅིག་བཤད་དགོས་རེད། ད་ལྟ་འདིའི་ནང་དུ། ལགས་སོ། དེ་རིང་དེ་ཡིན། ཞེས་གསུངས་སོ།